1959ལོ་ལ་བོད་ལ་དུས་འགྱུར་བྱུང་རྗེས་བཙན་བྱོལ་དུ་འབྱོར་བའི་བོད་མིའི་སྤྱི་ཚོགས་ཀྱི་ཁྲོད་དུ། བོད་ཀྱི་བུད་མེད་ཚོས་གསར་གཏོད་ཀྱི་ཕྱག་ལས་སྣ་མང་པོ་ཅིག་གནང་གི་ཡོད་པ་རེད་ལ། དེ་ཚོའི་ཁྲོད་དུ་བཀའ་ཟུར་རིན་ཆེན་མཁའ་འགྲོ་ལགས་ཡིན་ན་བོད་ཀྱི་ལོ་རྒྱུས་ཀྱི་ཁྲོད་ཀྱི་བུད་མེད་བཀའ་བློན་གཉིས་པ་རེད་ལ། བོད་ཀྱི་བུད་མེད་ལྷན་ཚོགས་གསར་འཛུགས་གནང་མཁན་གྱི་གྲས་སུ་ཡོད་པ་མ་ཟད། བུད་མེད་ལྷན་ཚོགས་ཀྱི་ལོ་རྒྱུས་ཀྱི་ནང་གི་ཚོགས་གཙོ་དང་པོ་དེ་ཡང་རེད། དེ་བཞིན་མི་ལོ་26ལྷག་གི་རིང་འདིར་བོད་ཀྱི་ལོ་རྒྱུས་ཀྱི་ནང་གི་བཙུན་མའི་གནས་བབ་དང་བཙུན་མའི་ཐོབ་ཐང་། བཙུན་མའི་ཤེས་ཡོན་སློབ་གསོ་གི་སྐོར་ལ་གསར་གཏོད་ཀྱི་རྣམ་པ་མང་པོ་གི་ཐོག་ནས་ཕྱག་ལས་གནང་མཁན་ཞིག་ཡིན། དེ་རིང་བཀའ་ཟུར་རིན་ཆེན་མཁའ་འགྲོ་ལགས་དང་མཉམ་དུ་ང་ཚོས་བོད་ཀྱི་བཙུན་མའི་ལས་འཆར་གྱི་སྐོར་ལ་གཏམ་གླེང་བྱ་གི་ཡིན། རིན་ཆེན་མཁའ་འགྲོ་ལགས་ཁྱོད་བདེ་མོ་ཡིན་ན། བདེ་མོ་ཡིན། ད་རིན་ཆེན་མཁའ་འགྲོ་ལགས། ད་ལྟ་བཙུན་མའི་ལས་འཆར་གྱི་དེ་ལས་འཆར་གྱི་ནང་ལ་ལྟ་ཡོང་དུས་སྐབས་ལ་གཙོ་བོ་དེ་བཙུན་མའི་ལས་འཆར་གྱི་ནང་ལ་ཨ་ནི་བོད་ནང་ནས་འབྱོར་རྒྱུ་གི་བཙུན་མ་དེ་ཚོ་གི་ཤེས་ཡོན་དང་སློབ་གསོ་ཨ་ནི་འཕྲོད་བསྟེན་ལ་སོགས་པ་གི་སྒང་ལ་ལྟ་སྐྱོང་བྱ་ཡ་དང་བཙུན་མའི་ནུས་སྟོབས་དེ་ཡར་རྒྱས་གཏོང་ཡ་དེ་རེད་འདུག་བཙུན་མའི་ལས་འཆར་འདི་ད་ལོ་ག་དུས་ནས་འགོ་བཙུགས་བྱ་འདུག་ཨ་ནི་རིན་ཆེན་མཁའ་འགྲོ་ལགས་ལས་འཆར་འདི་ད་ག་འདྲས་སེ་འབྲེལ་བ་བྱུང་སོང་། ང་ཚོ་བུད་མེད་ལྷན་ཚོགས་སླར་གསོ་ཕྱི་ལོ་1984ལོ་ལ་ཞུས་པ་རེད། དེའི་ཚོགས་ཆེན་དང་པོའི་སྐབས་ལ་སྐྱབས་མགོན་རིན་པོ་ཆེས་བཀའ་སློབ་ཞིག་གསུངས། ད་ཁྱེད་རང་ཚོ་བུད་མེད་ཚོ་སླར་གསོ་ཞུ་ཐུབ་དེ་ཡག་པོ་བྱུང་ཤག་དེ་ནང་བཞིན་ཁྱེད་རང་ཚོ་བཙུན་མ་ཚོ་ལ་རོགས་པ་བྱས་ན་ཡག་པོ་རེད་པ་བཀའ་གནང་བ་རེད། དེ་བཀའ་གནང་དུས་དེའི་སྐབས་ལ་བཙན་བྱོལ་ནང་ལ་བཙུན་དགོན་གསུམ་ཞིག་ཅིག་འདུག་ཡིན་ནའི་ཚད་དང་ལྡན་པ་ཞིག་མི་འདུག་དེ་དུས་ང་ཚོའི་བུད་མེད་ལྷན་ཚོགས་ནས་དེའི་སྐབས་ལ་ད་དེའི་ཐོག་ལ་ཤུགས་ཤིག་བརྒྱབ་བྱས་ནས་ཅིག་དངོས་གནས་ཚད་དང་ལྡན་པ་རེད་ཅིག་དེའི་ནང་ནས་སློབ་སྦྱོང་དང་ཨ་ནི་འཕྲོད་བསྟེན་ག་ས་ཅི་ཐད་ནས་ཚད་དང་ལྡན་པ་རེ་བྱུང་ན་བསམ་བྱས་གང་ཐབས་ཅི་ཐབས་རེ་བྱས་བསྡད་པའི་སྐབས་ལ། ཨ་ནི་བོད་ནང་ལ་ཡ་1987ལོ་ལ་ཡ་ཨ་ནི་ཕ་གིའི་བཙུན་མ་མང་པོ་ཅིག་གིས་ག་ཟེར་རེད་ངོ་རྒོལ་བྱས་བྱས་ཨ་ནི་མང་པོ་ཅིག་བཙོན་ཁང་ནང་ལ་བཅུག་ཉེས་རྡུང་ཟེར་དེ་འདྲས་བྱས་བྱས་ཨ་ནི་མང་པོ་ཅིག་ཚུར་བྲོས་བྱས་ཡོང་། ཨ་འདི་བྱེད་དུས་ཙམ་པ་ཨ་ནི་བཙུན་མའི་ལས་འཆར་དེ་གསར་དུ་རྩོམ་བྱས་ནས་བཙུན་མ་རང་གི་ཆེད་དུ་བྱེད་དགོས་ཀྱི་འདུག་ཟེར་བྱས་ནས་ང་ཚོའི་བུད་མེད་ལྷན་ཚོགས་ཀྱི་ལས་ཁུངས་ནང་ལ་ཡ་ཟུར་དུ་ལས་ཁུངས་ཅིག་འདུག་ཟེར་བཙུགས་བྱས་ནས་འགོ་བཙུགས་ས་ར་དེ་འདུག་ཟེར་བཙུགས་པ་རེད། དེ་ནས་རིམ་པས་ལྟ་ཡོང་དུས་ཙམ་པ། ད་བོད་ནས་ཕེབས་པའི་བཙུན་མ་གཅིག་པོ་མ་རེད། རྒྱ་གར་ནང་གི་བཙུན་མ་རེད། ད་ག་ནང་བཞིན་གྱི་རིགས་རྒྱུད་ཁག་གི་བཙུན་མ་རེད། གང་ག་དངོས་གནས་དྲང་གནས་བོད་པའི་ཆོས་དང་རིག་གཞུང་དང་འབྲེལ་བ་ཡོད་པའི་མི་རྐྱང་རེད། ཡིན་ནའི་ད་ལྟ་བར་དུ་ཅིག་ཁོང་རྣམ་པ་ཚོ་ལ་ང་ཚོའི་བཙུན་མ་ཚོ་ནང་བཞིན་གྱི་ཅིག་སློབ་སྦྱོང་བྱེད་ཡག་གི་གོ་སྐབས་ད་ག་ནང་བཞིན་ཅིག་བཙུན་དགོན་ཡིན་ཟེར་ཚད་ལྡན་པ་ཅིག་ཡ་གང་ཡང་མེད་པ་དེ་འདྲ་མང་པོ་ཞིག་འདུག་དེ་འདྲ་ཞིག་མཐོང་ཡོང་དུས་ཙམ་པ་ཨ་ནི་ང་ཚོ་གང་ག་སེམས་ཤུགས་སྐྱེས་བྱས་ནས་ད་དངོས་གནས་དྲང་གནས་བཙུན་མ་བྱེད་ཡ་ཟེར་ཡ་དེ་ལས་སླ་པོ་ཡོད་མ་རེད། བྱེད་ཀྱི་ཡིན་ཟེར་བྱས་ནས་ལམ་ཁ་ཡག་པོ་དེ་འདྲ་ཞིག་བདམས་བྱས་ནས་བསྡད་ཡོད་དུས། ད་འདི་ཡག་པོ་ཅིག་འགྲོ་དགོས་ཡ་དེ་གལ་ཆེན་པོ་རེད་ཟེར་བྱས་ནས་ཨ་ནི་ང་ཚོ་གང་ག་ནུས་ཤུགས་གཅིག་སྒྲིལ་གྱི་ཐོག་ནས་ཁོ་རང་ཚོའི་སློབ་སྦྱོང་འཕྲོད་བསྟེན་ད་ག་ནང་བཞིན་སྙིང་རྗེ་བོད་ནས་ཕེབས་པ་མང་པོ་ཅིག་ལ་ཡ་ཨ་ནི་ཅིག་བོད་ནང་ལ། བཙོན་ཁང་ནང་ལ་ཉེས་རྡུང་ཟེར་བཞག་པའི་རྐྱེན་གྱིས་ཨ་ནི་འཕྲོད་བསྟེན་ཅིག་དང་ཞེ་དྲག་དཀའ་ངལ་དཀའ་ལས་ཁག་པོ་འདུག་གང་ཡིན་ཟེར་ན་གཟུགས་པོའི་ཆ་ནས་ཁ་ཤས་ལ་སྙིང་རྗེ་མཁལ་མ་ལ་བརྒྱབ་བཙོན་ཁང་ནང་ལ་རྡུང་རྒྱག་ཟེར་བྱས་ནས་མཁལ་མ་གཏོར་ཚར་བ་དེ་འདྲས། ད་ག་ནང་བཞིན་ཚུར་བུད་ཡོང་དུས་ཙམ་པ་རྐང་པའི་མཛུབ་གུ་ཡན་ཆད་ནས་གངས་ཀྱིས་ཕྱིས་བྱས་ནས་བཀོག་ཚར་བ་དེ་འདྲས། ད་ག་ནང་བཞིན་གྱི་ད་བཙོན་ཁང་ནང་ལ་ཛ་དྲག་དང་དངངས་སྐྲག་བྱུང་བའི་རྐྱེན་གྱིས་མཚན་ལ་མཚན་གཞུང་དུ་བ་ལ་གཉིད་སད་བྱས་ནས་ད་སེམས་པའི་དཀའ་ངལ་བྱུང་ཤག་ད་འདྲ་མ་འདྲ་མང་པོ་ཅིག་ཡོད་རེད། དེ་འདྲས་སོང་ཙང་ང་ཚོའི་འཕྲོད་བསྟེན་ཐོག་ལ་ཞུ་ཡ་དེ་གཙོ་བོ་དེ་ཚོའི་ཐོག་ལ་ཡ་ཨ་ནི་དམིགས་སུ་བཀར་ནས་དོ་སྣང་བྱས་བྱས་ནས་འདུག་སེ་བྱས་བསྡད་པ་རེད། འོ་ད་ང་དང་འབྲེལ་བ་བྱུང་ཡ་རབ་དེ་འདུག་སེ་བྱུང་བ་རེད། ཡིན་ནའི་ལྷན་རྒྱས། རེད། རིན་ཆེན་མཁའ་འགྲོ་ལགས། ཨ་ནི་ད་ལྟའི་བར་དུ་ད་རྒྱ་གར་གྱི་ནང་ལ་བཙུན་མའི་ལས་འཆར་གྱི་འོག་ལ་བཙུན་མ་གི་བཙུན་དགོན་ག་ཚོད་ཙམ་ཡོད་ན། ད་ལྟ་ཨ་ནི་ད་ལྟ་ད་དཔེ་བཞག་ན་བོད་ནང་ལ་ཡིན་ན་ང་ཚོ་ཡོངས་ཁྱབ་ཀྱི་ནང་གི་ཨ་ནི་ཅིག་གཞུང་བཀའ་པོད་ལྔ་ལ་སོགས་པ་གི་དེ་འདྲའི་སློབ་གཉེར་དང་དེ་འདྲའི་བཙུན་མ་ལ་དམིགས་བསལ་གྱི་དེ་འདྲའི་ཡོངས་ཁྱབ་ཀྱི་དེ་འདྲའི་འགྲོ་སྟངས་ཅིག་ཆགས་བསྡད་ཡོད་མ་རེད། ཨ་ནི་ད་ལྟ་བཙུན་དགོན་དེ་ཚོ་གི་ནང་ལ་སློབ་གཉེར་གྱི་ཅིག་ཁ་ཕྱོགས་འདྲ་བོ་དང་དེ་ཚོ་ག་འདྲ་ཆགས་འདུག་དེའི་སྐབས་དང་མ་འདྲ་ད་སང་རྒྱ་གར་ནང་ལ་བཙུན་དགོན་མང་པོ་ཞིག་ད་ཆགས་ཡོད་རེད། ཕལ་ཆེར་10་11ཅིག་ཡོད་ས་རེད། ད་ཡིན་ནའི་ང་ཚོའི་བཙུན་མ་ལས་འཆར་གྱི་ཚང་མ་ལོག་ལ་ཡ་ཕྱག་རོགས་ཞུ་ཐུབ་ཀྱི་ཡོད་མ་རེད། ཡིན་ནའི་ཚང་མ་ལོག་ལ་དགོས་ཡ་ཡི་མི་འདུག་ཁ་ཤས་ལ་ཡ་ཕྱག་རོགས་ཞུ་མཁན་ཡག་པོ་དེ་འདྲ་འདུག་ང་ཚོ་དང་འབྲེལ་བ་ཡོད་པའི་ཕལ་ཆེར་བཙུན་མ་700ལྷག་ཙམ་ཡོད་རེད། ཨ་ནི་དེའི་ནང་དུ་ཆོས་ལུགས་རིས་མེད་ཀྱི་ཐོག་ནས་ཨ་ནི་རོགས་པ་བྱས་བྱས་ནས་བཙུན་དགོན་ཁག་ད་ས་སྐྱ་རྙིང་མ་དགེ་ལུགས་ད་ག་ནང་བཞིན་གྱི་བཀའ་བརྒྱུད་བྱས་ནས་བཙུན་དགོན་མང་པོ་ཅིག་ལ་ཕྱག་རོགས་ཞུས། ད་ང་ཚོའི་གཙོ་བོ་འགྲོ་ཡ་དེ་ཁོང་ཚོའི་སློབ་སྦྱོང་གི་ཐོག་ལ་ཡ་ཨ་ནི་ཅིག་ཕ་གིའི་གཙོ་ཅིག་ཟིན་བྱས་ནས་ད་ག་ནང་བཞིན་སློབ་སྦྱོང་དེ་ཚད་དང་ལྡན་པ་ཅིག་མཐའ་མ་དེ་ཅིག་ཡིག་ཚད་བཏང་བྱས་ནས་ང་སློབ་སྦྱོང་དེ་འདྲ་བྱས་པ་ཡིན་ཟེར་ཡ་ཅིག་ད་ལྟ་བར་དུ་བོད་ནང་ལ་དགོངས་པ་བཞེས་པ་ཡིན་ནའི། ཏན་ཏན་ཉམས་ལེན་ཆེན་པོ་དང་ད་ག་ནང་བཞིན་གྱི་རྟོགས་པ་ཆེན་པོ་དེ་འདྲ་མང་པོ་བྱུང་ཡོང་ས་རེད་དེ། སློབ་སྦྱོང་གི་ཐོག་ནས་ད་ལྟ་བར་དུ་སློབ་མ་བཙུན་མ་ཚོས་དེ་འདྲས་བྱས་པ་ཟེར་གྱི་གོ་ཡ་རྩ་ནས་མི་འདུག་བྱས་ཙང་དེ་འདྲས་སོང་ཙང་བཙན་བྱོལ་ནང་ལ་ད་གལ་ཆེ་ཤོས་དེ་ག་རེ་བྱུང་ཡོད་རེད་ཟེར་ན། སློབ་སྦྱོང་བཙུན་མ་ཚོས་སློབ་སྦྱོང་བྱས་བྱས་ནས་ཡིག་ཚད་བཏང་བྱས་ནས་ཡིག་ཚད་ཀྱི་ཐོག་ནས་དཔེར་ན་ཆ་བཞག་ན་དགེ་བཤེས་མ་ཟེར་ཡ་བཟོ་འདྲ་པོ་དང་དེ་འདྲས་བཏང་ཡ། ད་ག་ནང་བཞིན་གྱི་ ཨ་ནི་ཆོས་རྒྱུན་གཞན་དག་ཁག་ལ་ཡིན་པ་ཡིན་ནའི་སློབ་དཔོན་རེད། ད་ག་ནང་བཞིན་གྱི་ཨ་ནི་གཅིག་ག་ཞུ་རེད། ད་གྲྭ་བཙུན་རྣམ་པ་གཉིས་ལ་ཡ་ད་སློབ་སྦྱོང་གི་ཐོག་ནས་ག་རེ་ཡིན་པ་ཡིན་ནའི་གཅིག་པ་འགྲོ་ཡག་གི་ལུགས་སྲོལ་ཅིག་ཏུ་ཆགས་བསྡད་རེད། བྱས་ཙང་དེ་འདྲས་སོང་ཙང་ང་དེའི་ཐོག་ལ་ཡ་ཤུགས་རྒྱག་བསྡད་ཀྱི་ཡོད། རེད། རིན་ཆེན་མཁའ་འགྲོ་ལགས། ད་ད་ལྟ་སྒང་ནས་གསུངས་པ་ནང་བཞིན་གྱི་གལ་ཏེ་བཙུན་མ་དེ་ཚོ་གི་སློབ་གཉེར་དང་དེ་འདྲའི་གི་སྒང་ལ་མུ་མཐུད་ནས་ཅིག་གནང་པ་ཡིན་ན། ཨ་ནི་དགེ་བཤེས་མ་གི་ཤོག་འཁྱེར་ལ་སོགས་པ་གི་ད་ཅིག་དེ་འདྲའི་གི་སྒྲིག་གཞི་ཅིག་ལག་བསྟར་བྱེད་གི་ཡོད་རེད་གསུང་གི་འདུག་རིན་ཆེན་མཁའ་འགྲོ་ལགས། ད་བཙུན་མའི་ཤེས་ཡོན་དང་ད་བཙུན་མའི་སློབ་གཉེར་གི་ཁ་ཕྱོགས་དེ་ཡར་རྒྱས་འགྲོ་ཡ་དང་། ཨ་ནི་འདི་གི་ཨ་ནི་ཅིག་བཙུན་མའི་གནས་སྟངས་ལ་འགྱུར་བ་ག་འདྲ་ཞིག་འགྲོ་གི་དགོངས་ཀྱི་ཡོད་ན། མཐའ་མ་དེ་ངའི་བསམ་ཚུལ་ཞུས་པ་ཡིན་ན། དེའི་བརྒྱུད་ནས་ད་ལྟ་ནང་བཞིན་འགྲོ་ཐུབ་པ་ཡིན་ན། ཨ་ནི་མ་འོངས་པར་བཙུན་མའི་ནང་ལ་ཡང་དངོས་གནས་དྲང་གནས་སློབ་སྦྱོང་ཡོད་པ། ཤེས་ཡོན་ཡག་པོ་ཡོད་པ་མང་པོ་ཅིག་ཐོན་ཐུབ་ས་རེད་བསམ་པའི་ཨ་ནི་རེ་བ་ཆེན་པོ་ཅིག་བརྒྱབ་བྱས་འགྲོ་བསྡད་ཀྱི་ཡོད། རེད། རིན་ཆེན་མཁའ་འགྲོ་ལགས། ད་ལོ་མང་པོ་ཅིག་གི་རིང་ལ་ད་བཙུན་མ་མཉམ་དུ་ཅིག་བཞུགས་བྱས་ཁོ་ཚོ་གི་འཕྲོད་བསྟེན་ཤེས་ཡོན་དེ་ཚོ་ཚང་མ་ལ་ལྟ་རྟོག་གནང་བྱས་ད་ད་ལྟ་བར་དུ་ཕེབས་རེད། ཨ་ནི་རིན་ཆེན་མཁའ་འགྲོ་ལགས་རྒྱུན་རིང་པོ་ཅིག་ལ་ད་བཙུན་མའི་ལས་འཆར་དང་བཙུན་མ་དེ་ཚོ་མཉམ་དུ་ཅིག་མཉམ་དུ་ཡར་འདི་འདྲ་བྱས་དུས་ཚོད་མང་པོ་ཅིག་སྐྱེལ་དུས་སྐབས་ལ་རིན་ཆེན་མཁའ་འགྲོ་ལགས་ལ་ཅིག་དེ་ཚོ་གི་ད་ཅིག་ཡ་ག་འདྲའི་ཤུགས་རྐྱེན་འདྲ་བོ་ག་འདྲ་སྤྲད་ཀྱི་ཡོད་ན། དེ་ངས་བཙུན་མ་ཚོར་ཐུགས་ཕན་ག་ཚོད་ཞུས་ཡོད་མེད་ལ་མ་ལྟོས་པའི་ང་རང་རང་ལ་ཕན་ཐོགས་ཞེ་པོ་ཅིག་བྱུང་། གང་ཡིན་ཟེར་ན་ག་དུས་ཡིན་ནའི་ཅིག་བཙུན་མ་དང་འབྲེལ་བ་ཡོད་པའི་ལས་ཀའི་ཐོག་ལ་ཡང་སྐད་ཆ་བཤད་པ་ཡིན་ནའི་རེད། ཚོགས་འདུར་ཕྱིན་པ་ཡིན་ནའི་རེད། ག་དུས་ཡིན་ནའི་ཆོས་ཕྱོགས་ཀྱི་བྱ་བ་རྐྱང་གི་ཐོག་ལ་ཡང་སྐད་ཆ་བཤད་དགོས་ཡ་ཚོ་འདྲ་བོ་དང་། ཨ་ནི་ཉན་ཐུབ་པ་ཚོ་འདྲ་བོ། ཉན་ཡག་གོ་སྐབས་རག་པ་ཚོ་འདྲ་བོ་དེ་འདྲ་ཡིན་པ་སོང་ཙང་ང་རང་རང་ལ་ཡང་ཕན་ཐོགས་ཆེན་པོ་ཞེ་དྲག་བྱུང་། བྱས་ཙང་དེའི་ནང་ནས་ཅིག་ངེད་རའི་སེམས་དེ་ཡང་ཤུགས་ཆེན་པོ་རེ་ཅིག་ག་རེ་བྱུང་ཟེར་ན། དངོས་གནས་དྲང་གནས་སྟོན་པ་སངས་རྒྱས་ཀྱི་ད། སྟོན་པ་སངས་རྒྱས་ཀྱི་བཀའ་དེ་སློབ་སྦྱོང་ཡག་པོ་ཅིག་བྱས་ནས་སོ་སོའི་བསམ་བློའི་ནང་ལ་ཡག་པོ་ཅིག་འཇགས་ཐུབ་པ་ཡིན་ན། ད་མི་ལུས་ཅིག་མི་ཅིག་ཡིན། མི་ལུས་ཐོབ་པའི་མི་ཅིག་ཡིན་པའི་ཆ་ནས་ད་འཇིག་རྟེན་འདི་ལ་དེ་ལས་ལྷག་ག་མི་འདུག་བྱས་ཙང་དེ་འདྲས་སོང་ཙང་དེའི་ཐོག་ལ་སློབ་སྦྱོང་བྱེད་མཁན་ག་ཚད་མང་ང་བཟོ་ཐུབ་པ་ཡིན་ནའི། ཨ་ནི་མ་འོངས་པ་འཛམ་བུ་གླིང་གི་ཞི་བདེ་ཡིན་ནའི་རེད། ག་རེ་ཡིན་ནའི་ཁྱད་པར་ཞིག་བཟོ་ས་རེད་བསམ་པས། འོ་དེ་འདྲས་ཅིག་ང་རང་ལ་ཡ་སེམས་ཤུགས་ཆེན་པོ་ཞེ་དྲག་སྐྱེ་ཡོང་གི་འདུག་བཙུན་མའི་ལས་འཆར་འདི་ང་ཚོ་བུད་མེད་ཀྱི་ནུས་པ་སྐྱེད་སྲིང་བྱེད་ཡ་དང་བུད་མེད་ཀྱི་ནུས་སྟོབས་དང་དེ་ཚོ་གི་སྒང་ལ་ཡང་འབྲེལ་བ་ཡོད་ན། ཅིག་ཕོ་མོ་འདྲ་མཉམ་ལབ་ན་འདྲ། ད་གང་ལྟར་སྤྱི་ཚོགས་ཀྱི་ནང་ལ་འགན་མཉམ་ལེན་བྱེད་སྟངས་ཟིག་གི་སྒང་ལ་ཡང་དེ་འདྲའི་འབྲེལ་བ་ཆགས་བསྡད་ཡོད་ན། གལ་ཆེ་ཤོས་དེ་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན། ཕོ་མོ་འདྲ་མཉམ་གྱི་ཐོབ་ཐང་ཟེར་ཡ་དེ། སྤྱིར་བཏང་ང་རའི་བསམ་བློའི་ཐོག་ནས་ཞུས་པ་ཡིན་ན། དེ་གཅིག་འདྲ་མཉམ་གྱི་ཐོབ་ཐང་དགོས་རེད་ཟེར་བྱས་ནས་ཆོས་ལ་ཉམས་ལེན་བྱས་ནས་ཆོས་ཕྱོགས་ཀྱི་སློབ་སྦྱོང་བྱས་པ་ཡིན་ན་དེ་ངའི་དམིགས་ཡུལ་ནོར་བ་རེད་བསམ་གྱི་ཡོད། གང་ཟེར་ན་ཆོས་ཕྱོགས་ཀྱི་སློབ་སྦྱོང་ཟེར་མཁན་དེ་ཧ་ལས་པའི་རྩ་ཆེན་པོ། ད་ག་ནང་བཞིན་སོ་སོས་འཇོན་པ་ཡིན་ན་བྱེད་ཡག་གི་གོ་སྐབས་དགོས་རེད། མེད་པ་ཡིན་ན་གནང་དགོས་རེད་མ་གཏོགས་ཅིག་གི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་གསུང་ཡག་གི་དོན་དག་ཅིག་ཐོག་ལ་ཨ་ནི་བུད་མེད་ལ་སློབ་སྦྱོང་མ་སྤྲད་བྱས་ནས་བཞག་སྲིད་ཀྱི་མ་རེད་ལ། གལ་སྲིད་བཞག་པ་ཡིན་ན་ང་ཚོས་བསྡད་ན་འགྲིག་གི་མ་རེད། བྱས་ཙང་དེ་འདྲས་སོང་ཙང་དེ་ངས་ཕོ་མོ་འདྲ་མཉམ་གྱི་ཐོབ་ཐང་དང་འབྲེལ་བ་ཞེ་དྲག་བཟོ་གི་མེད། བཙུན་མ་གི་ཅིག་ནུས་སྟོབས་དང་འདི་ཚོ་ཡར་རྒྱས་འགྲོ་ཡ་འདི་གི་བོད་པ་བུད་མེད་བོད་པ་སྤྱི་ཚོགས་ནང་གི་བུད་མེད་ལ་ཤུགས་རྐྱེན་ག་རེ་ཐེབས་གི་ག་འདྲས་ཐེབས་གི་དགོངས་ཀྱི་ཡོད་ན། ད་བོད་པའི་བུད་མེད་ལ་དཔེར་ན་ཆ་བཞག་པ་ཡིན་ན་ད་ལྟའི་ཆ་ནས་བཙན་བྱོལ་ལ་ཕེབས་བྱས་ནས། བུ་དང་བུ་མོ་མཉམ་དུ་འདྲ་འདྲ་ཁོ་རང་སློབ་སྦྱོང་གནང་བྱས་ནས་ད་ཆ་བོད་པའི་བུའི་ནང་ལ་ཡིན་ནའི་རེད། བུ་མོའི་ནང་ལ་ཡིན་ནའི་རེད། སློབ་སྦྱོང་ཡོད་པ་འདྲ་འདྲ་ཐོན་ལས་འགན་འདྲ་འདྲ་ལེན་བྱས་ནས་ཅིག་ཕེབས་བསྡད་ཀྱི་ཡོད་དུས་ཙམ་པ་ཁོ་རང་ཁོ་རང་གི་སྙིང་སྟོབས་ཀྱིས་བྱས་ནས་ཕེབས་ཀྱི་ཡོད་རེད། ད་བཙུན་མའི་སྐོར་ལ་དེ་འདྲས་ཅིག་ཆགས་ཡོང་དུས་ཁོ་རང་གཉིས་གཅིག་གཅིག་ལ་ཕར་ཆུ་དྭངས་མ་ནང་བཞིན་འདྲེས་བྱས་ནས། གཅིག་གཅིག་ལ་ཡ་གཅིག་ཨོ་ཡག་པོ་རེད་ཨ་ཟེར་བྱས་ནས་ཡག་པོ་འདུག་ཨ་ཟེར་བྱས་ནས་བཙུན་མ་ཚོ་ཡིན་པ་ཡིན་ནའི། བཙུན་མའི་ཕྱོགས་ནས་མི་སྐྱ་ཚོ་ལ་གཙོ་བོ་གཅིག་ཆོས་ཕྱོགས་ཀྱི་བྱ་བ་གི་ཐོག་ལ་ཆོས་ཕྱོགས་ཀྱི་སློབ་སྦྱོང་གི་ཐོག་ལ་ཁྱད་པར་ཅིག་བཟོ་གི་འདུག་ད་ག་ནང་བཞིན་གྱི་སྐྱ་བོ་ཚོས་གཅིག་འགན་ཆེན་པོ་ལེན་བྱས་ནས་ཕྱག་ལས་ཡག་པོ་གནང་ཡོང་དུས་བཙུན་མ་ཚོ་ཡིན་པ་ཡིན་ན་ཨོ་ང་ཚོ་ཡིན་ནའི་ཆོས་ཕྱོགས་ནས་བྱ་བ་ཡག་པོ་བྱས་པ་ཡིན་ན་དེ་འདྲས་བྱེད་ཐུབ་ཀྱི་རེད་ཨ་བསམ་པའི་ངས་དེ་སེམས་ཤུགས་ཀྱི་འབྲེལ་བ་དེ་གཅིག་གཅིག་ལ་ཡ་ཆེན་པོ་གཅིག་དང་འབྲེལ་བ་དེ་གི་གཅིག་གཅིག་ལ་ནུས་པ་ཡག་པོ་ཅིག་སྟོན་གྱི་འདུག་བསམ་གྱི་འདུག་དེའི་ཐོག་ནས་བུད་མེད་ལ་ནུས་ཤུགས་ཅིག་རག་གི་རེད་པས་ཟེར་ན་ནུས་ཤུགས་ཆེ་ཤོས་ནུས་ཤུགས་ཡག་ཤོས་དེ་ངས་དེ་ནས་རག་གི་འདུག་བསམ་གྱི། དཔེར་ན་བཙུན་མ་བྱས་པ་ཡིན་ན་ཡིན་དང་ཡིན་ཁོ་རང་ཁོ་རང་འགྲོ་སྟངས་ཐོག་ནས་ཅིག་འགྲོ་བསྡད་ཀྱི་ཡོད་རེད། གལ་སྲིད་མིན་པ་ཡིན་ནའི་སྐྱ་བོ་ཅིག་ཡིན་པ་ཡིན་ནའི་ཨ་མ་ཅིག་ཡིན་པ་ཡིན་ནའི་ནང་ཆོས་ཐོག་དོ་སྣང་བྱས་ནང་ཆོས་ཐོག་སློབ་སྦྱོང་བྱས་པ་ཡིན་ན། སོ་སོའི་ཁྱིམ་ཚང་སོ་སོའི་སྤུ་གུ་བུ་ཕྲུག་ད་ག་ནང་བཞིན་སྤྱི་ཚོགས་ཁོ་རའི་ནང་ལ་ཡ། ཨ་ནི་ཁྱད་པར་ཆེན་པོ་བཟོ་ཐུབ་མཁན་གྱི་བུད་མེད་ཅིག་ཆགས་ཀྱི་འདུག་བསམ་བྱས། འདི་ལ་དངོས་གནས་བུད་མེད་ཀྱི་ནུས་ཤུགས་ཅིག་ག་རེ་ཟེར་ནུས་ཤུགས་ཡོང་སའི་ཤུགས་རྐྱེན་འདི་མ་སོང་རྩ་ཆེན་པོ་ཞིག་བརྩི་གི་ཡོད་ལ། ད་ག་ནང་བཞིན་དེང་སང་ང་ཚོའི་སྤྱི་ཚོགས་ནང་ལ་འགྲོ་སྟངས་ད་ཀྱི་སྐྱབས་མགོན་རིན་པོ་ཆེ་ནས་གཙོས་པའི་སྐྱེས་བུ་དམ་པ་མང་པོ་ཅིག་གི་བཀའ་དྲིན་ལ་བལྟས་བྱས་འདུག་བྱེད་དུས། བཙུན་མ་ཚོའི་གོ་སྐབས་ཞེ་དྲག་གི་ཡག་པོ་འདུག་ལ། ཁོང་ཚོ་ཡིན་ནའི་སོ་སོའི་དོ་སྣང་ཞེ་དྲག་ཆེན་པོ་བྱེད་ཀྱི་འདུག་སྔར་དང་མ་འདྲ་སློབ་སྦྱོང་ལ་བརྩོན་པོ་ཞེ་དྲག་བྱེད་ཀྱི་འདུག་བྱས་ཙང་ངས་འདི་མ་འོངས་པ་ལ་ཡ་ཅིག་སྤྱིར་འཛམ་བུ་གླིང་དང་ཡང་སྒོས་བོད་པའི་གནས་སྟངས་ཐོག་ལ་ས་བོན་ཆེན་པོ་ཞིག་ཆགས་ཀྱི་འདུག་བསམ་བྱས། སོ་སོ་བོད་པ་བུད་མེད་ཅིག་ཡིན་པའི་ཆ་ནས་ལས་དེའི་ཐོག་ལ་བསམ་བློ་བཏང་དུས་ཅིག་སྤོབས་པ་སྐྱེ་མཁན་རེ་ཅིག་འདུག་རིན་ཆེན་མཁའ་འགྲོ་ལགས། ད་འདི་འདྲའི་མུ་མཐུད་ནས་རྒྱུན་མཐུད་བྱས་ཕྱག་ལས་གནང་ཡག་གི་ཅིག་བཙུན་མ་དེ་ཚོ་དང་མཉམ་དུ་མུ་མཐུད་ནས་འདི་འདྲའི་གི་ད་རྣམ་པ་གསར་བ་མང་པོ་ཅིག་གནང་བཞག་ཡོད་རེད། དེ་ཚོ་སྙིང་སྟོབས་དང་ཅིག་སེམས་ཤུགས་འདྲ་བོ་དེ་ག་བ་ནས་ཅིག་རག་ཡིན་ན། སྤྱིར་བཏང་ཟེར་སྲོལ་ལ་ཡ་མི་སོ་སོ་ལ་རིག་པ་ཞེ་དྲག་མེད་ན་སེམས་ཤུགས་ཆེན་པོ་ཡོད་རེད་ཟེར་གི་འདུག་བྱས་ཙང་གཅིག་དེ་ནི་དེ་འདྲ་མེད་འགྲོ། གང་བྱས་ང་རས་ད་ལྟ་བར་དུ་བྱེད་བསྡད་ཡ་དེ་དངོས་གནས་དྲང་གནས་གཅིག་དེ་སློབ་སྦྱོང་དེ་རྩ་ཆེན་པོ་ཡིན་པ་དང་དེ་ལམ་ཁ་དེ་རྩ་ཆེན་པོ་དེ་འདྲས་གཅིག་ནང་ལ་ཞུགས་དུས། ཨ་ནི་དེ་གས་དེ་ལ་གོ་སྐབས་ཡག་པོ་ཅིག་མ་བྱུང་ན་ད་ཕངས་པོ་ཞེ་དྲག་རེད་བསམ་བྱས་ནས་ད་ག་རང་གི་སེམས་ཤུགས་སྐྱེད་བྱས་ནས་ཕྱག་རོགས་ཞུས་བསྡད་པ་ཡིན། ཡིན་ནའི་ངས་གལ་ཆེ་ཤོས་དེ་ག་རེ་མཐོང་གི་འདུག་ག་རེ་བཤད་གི་ཡོད་བཙུན་མ་ཚོ་ལ་ཞུས་པ་ཡིན་ན། ད་ཁྱེད་རང་ཚོ་བཙུན་མ་བྱེད་ཀྱི་ཡིན་ཟེར་མཁན་དེ་ཕེབས་པ་རེད། སློབ་སྦྱོང་གནང་ཡག་གོ་སྐབས་ཡག་པོ་དེ་འདྲས་ཅིག་རག་ཡོད་རེད། ཨ་ནི་ང་ཚོའི་སྤྱི་ཚོགས་ནང་ལ་དྲང་པོ་ཞུས་པ་ཡིན་ན་རྒྱལ་ཁབ་མང་པོ་ལ་མེད་པའི་གོ་སྐབས་དེ་འདྲས་ཅིག་ཁྱེད་རང་ཚོར་རག་ཡོང་དུས་ད་དེ་རྩ་ཆེན་པོ་བརྩིས་བྱས། ཁྱེད་རང་ཚོའི་ངོས་ནས་ཡིན་པ་ཡིན་ནའི་སློབ་སྦྱོང་བྱེད་ཡ་དེ་ཡག་པོ་བྱས། སྒྲིག་འཛུགས་ཡག་པོ་གྱིས། ཡིན་ན་ཡིན་པ་མིན་ན་མིན་པ་གི་ལྟ་བ་ཅིག་མ་གཏོགས་ཅིག་ཡིན་ལ་མིན་ལ་ཕར་ལས་མིན་པ་ཚུར་ལས་མིན་པ་དེ་འདྲས་བྱེད་ཀྱི་བསྡད་ན། སྤྱིར་ང་ཚོའི་བོད་པའི་སྤྱི་ཚོགས་དང་ཡང་སྒོས་ཨ་ནི་བོད་པའི་བཙུན་མ། དེ་ནས་ཕར་ཕྱིན་པ་ཡིན་ན་ནི་བོད་པའི་བུད་མེད་ཀྱི་ཞབས་འདྲེན་བྱས་ནས་འདུག་སེ་འགྲོ་གི་རེད། བྱས་ཙང་དེ་ཚོའི་ཐོག་ལ་དགོངས་པ་ཡག་པོ་བཞེས་རོགས་གནང་ཨ་ཟེར། ད་ངས་ཁོ་རང་ཚོར་སེམས་གསོ་བཏང་ཡ་ནི་རེད། ལམ་སྟོན་བྱེད་ཡ་ཡིན་ནའི་རེད། ད་ཅིག་རྒྱབ་དེ་ནས་ཅིག་བསླབ་བྱ་རེ་རྒྱག་བསྡད་དེ་གཙོ་བོ་ད་ག་རང་ཡིན་མ་གཏོགས་གཞན་ང་ཁོང་ཚོར་སློབ་སྦྱོང་སྤྲད་ཡ་གི་ང་ལ་ཤེས་བྱ་ནི་མེད། བྱས་ཙང་དེ་འདྲས་སོང་ཙང་ངས་བཙུན་མ་10་ལས་མེད་ནས་སྤུས་དག་པོ་ཡོང་ཡ་དེ་ཞེ་དྲག་གལ་ཆེན་པོ་བརྩི་བསྡད་ཀྱི་ཡོད། བཙུན་མ་གི་ཅིག་སྐོར་ལ་བཤད་ཡོང་དུས་སྐབས་ལ་ད་ཅིག་ཆོས་དང་དེ་འདྲའི་འབྲེལ་བ་ཆགས་བསྡད་པ་རེད། བཙུན་མ་དེ་ཚོ་སློབ་གཉེར་དང་དེ་འདྲའི་གནང་བྱས་རྗེས་མ་ཚུར་སྤྱི་ཚོགས་ལ་ཡོང་བྱས་སྤྱི་ཚོགས་ནུས་པ་དང་སྤྱི་ཚོགས་ནང་ལ་ཅིག་ཞབས་ཕྱི་སྒྲུབ་ཡ་དེ་གཉིས་ཆ་དེ་ཅིག་ག་འདྲའི་འདྲ་བོ་ཅིག་ཆགས་བསྡད་ཡོད་ན་དེའི་བར་ལ། དེ་ངས་གལ་ཆེན་པོ་ཞེ་དྲག་བརྩི་གི་ཡོད། གང་ཡིན་ཞུས་ན་བཙུན་མ་ཟེར་མཁན་གནང་དུས་ཙམ་པ་སོ་སོ་ཁྱིམ་མེད་པ། སོ་སོ་ལ་སྤུ་གུ་མེད་པ། སོ་སོ་ལ་ནང་མི་གསོ་སྐྱོང་བྱེད་ཡ་མེད་པ་དེ་འདྲས་ཅིག་བྱས་ནས་མི་ཚེ་ཅིག་བདམས་པ་རེད། དེ་བདམས་པ་སོང་ཙང་ད་དེའི་མི་ཚེ་དེ་ཨ་ནི་སྤྱི་ཚོགས་ཁོ་རའི་དོན་དག་ལ་སྐྱེལ་དགོས་ཡ་གལ་ཆེན་པོ་ཞེ་དྲག་བརྩི་གི་ཡོད། དེ་འདྲ་ཡིན་པའི་ཆ་ནས་ད་ལྟའི་ཆ་ནས་བཙུན་མའི་གནས་སྟངས་དེ་གསར་པ་གསར་པ་རེད་དེ། ལས་ཞར་དང་ཞོར་ལ་ཡ་བཙུན་མའི་ནང་ནས་དགེ་རྒན་ཐོན་ཡ། བཙུན་མའི་ནང་ནས་ཨེམ་ཆི་ཐོན་ཡ། བཙུན་མའི་ནང་ནས་ཅིག་ཡང་སྤྱི་ཚོགས་ལ་ཡ་ཞབས་ཕྱི་ཞུ་མཁན་དེ་འདྲས་ཐོན་ཡ་ཐོག་ལ་ཤུགས་ཞེ་དྲག་བརྒྱབ་པ་ཡིན། བརྒྱབ་པ་ལ་བརྟེན་ནས་ད་ལྟའི་ཆ་ནས་དགེ་རྒན་ཡིན་གསུམ་བཞི་ཙམ་ཅིག་སློབ་གྲྭ་ཁག་ལ་སློབ་སྦྱོང་སྤྲད་དགེ་རྒན་བྱེད་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་རིམ་པས་ཅིག་ང་ཚོའི་བུད་མེད་ཐོག་ལས་ཨ་ནི་བཙུན་མའི་ནང་ནས་བུད་མེད་ཀྱི་ཨེམ་ཆི་དེ་འདྲས་ཐོན་རོགས་བྱས་ན་ངས་ཡག་པོ་འདུག་བསམ་སྟེ་དེའི་ཐོག་ལ་ཤུགས་རྒྱག་བསྡད་ཀྱི་ཡོད། རིམ་པས་མགྱོགས་པོ་མང་པོ་ཅིག་སྤྱི་ཚོགས་ནང་ལ་ཕར་ཕྱིན་བྱས་ནས་དགེ་རྒན་ཐོན་ཡག་ཨེམ་ཆི་ཐོན་ཡག་ད་ག་ནང་བཞིན་སྤྱི་ཚོགས་ཞབས་འདེགས་ཞུ་མཁན་ཐོན་ཡག་གི་རེ་བ་བརྒྱབ་བསྡད་ཡོད། ཨ་ནི་བཙུན་དགོན་སོ་སོའི་ནང་ལ་ཡ་དབུ་འཛིན་བྱས་ནའི་རེད། དགེ་རྒན་བྱས་ནའི་རེད། གང་ག་བཙུན་མ་སོ་སོ་རང་གིས་བྱེད་ཐུབ་བྱེད་དགོས་རེད། བྱེད་ཡག་གི་ཡོན་ཏན་ཅིག་སྦྱར་བསྡད་ཡོད་རེད། ཨ་ནི་བྱེད་ཡག་གི་སྤོབས་པ་ཅིག་དགོས་ཀྱི་རེད་བསམ་གྱི་འདུག་ལ། ཨོ་དེའི་ཐོག་ལས་ང་ཚོས་བསམ་བློ་ཞེ་དྲག་བཏང་བསྡད་ཀྱི་ཡོད། རིན་ཆེན་མཁའ་འགྲོ་ལགས། ད་ང་ཡིན་ན་བོད་ནང་ནས་ཡོང་རྒྱུ་ཡིན། དེ་འདི་སྐབས་ལ་བོད་ནང་གི་ཅིག་བཙུན་མ་དེ་ཚོ་གི་བཙུན་དགོན་དེ་ཚོ་ལ་ཅིག་གཞུང་ཆེན་དང་དེ་འདྲའི་སྦྱངས་བྱས་ཅིག་དེ་འདྲའི་གི་སྤྱི་ཡོངས་ཀྱི་འགྲོ་སྟངས་ཅིག་ཆགས་ཡོད་མ་རེད། ད་བཙུན་མ་གི་དགོན་པ་དེ་ཚོ་ལ། དེ་ཡིན་དུས་ད་ལྟ་ད་རྒྱ་གར་གི་ནང་ལ་འདི་འདྲའི་གི་ཅིག་ལུགས་ལམ་སྲོལ་ཡག་པོ་ཅིག་བཙུགས་ཡོད། གསར་གཏོད་ནང་འདི་འདྲའི་ཅིག་བྱས་ཡོང་དུས་སྐབས་ལ་རྗེས་ཕྱོགས་འདི་ཨ་ནི་བོད་ནང་ལ་ཡ་ཤུགས་རྐྱེན་དང་བོད་ནང་གི་བཙུན་མ་དེ་ཚོ་གི་འགྲོ་སྟངས་ཡ་འདི་འདྲའི་ཆགས་ཡ་དང་དེ་འདྲའི་ལ་དགོངས་པ་བཞེས་གི་ཡོད་ན། ཨོ་དེ་ཡིན་དེ་ཡིན། དང་པོ་ཁོ་ར་ནས་དཔེར་ན་དེ་བཙུན་མའི་ལས་འཆར་གི་ཐོག་ནས་སློབ་སྦྱོང་གི་ལས་ཀ་དང་པོ་རྩོམ་དུས་ནས་དེའི་གཙོ་བོ་དེ་བོད་ནང་ལ་བཞག་པ་ཡིན། གང་ཡིན་ཞུས་ན་ང་ཚོ་སྒྲོལ་མ་གླིང་དབུ་འབྱེད་སྐབས་ལ་ཡ་སྐྱབས་མགོན་རིན་པོ་ཆེ་མ་གིར་དབུ་འབྱེད་མཛད་སྒོ་ལ་བྱོན་གནང་བྱས། འོ་ད་ཡག་པོ་ཞེ་དྲག་འདུག་མ་འོངས་པ་ལ་ཁྱེད་རང་ཚོ་བོད་ནང་ལ་དེ་འདྲས་བྱེད་ཐུབ་པ་བྱེད་འོ་ད་བཀའ་ཕེབས་ཡོད་རེད། དེ་གལ་ཆེན་པོ་ཞེ་དྲག་བརྩིས་བྱས། ད་ཆ་དཔེར་ན་ཆ་བཞག་པ་ཡིན་ན་སྙིང་རྗེ་ང་ཚོ་བཙུན་དགོན་ཁ་ཤས་དང་འབྲེལ་བ་ཡོད། བོད་ནང་གི་བཙུན་དགོན་དང་། ཨ་ནི་འབྲེལ་བ་གཞན་དག་གང་ཡང་མ་རེད་དེ། སློབ་སྦྱོང་དང་དེ་ཚོའི་ཐོག་ནས་ཨ་ནི་ཁོང་ཚོ་ཡིན་པ་ཡིན་ནའི་ཨ་ནི་རྗེས་མ་ཁྱེད་རང་ཚོ་སློབ་སྦྱོང་ཚར་རྗེས་ནས་ཨ་ནི་ང་ཚོའི་དུ་བ་ཡོང་གི་རེད། ང་ཚོའི་དུ་བ་ལ་སློབ་སྦྱོང་དགེ་རྒན་བྱེད་རོགས་བྱེད་ཟེར་ཡ་རེད། ད་ཅིག་ཚང་མ་ལོག་དེ་མིག་ལྟ་རེ་ཅིག་ཆགས་བྱས་ནས་དེ་ཆགས་བསྡད་ཡོད་འདྲ། བྱས་ཙང་འོ་དེ་བོད་ནང་ལ་ཞེ་དྲག་གི་ང་ཚོས་གལ་ཆེན་པོ་བརྩི་གི་ཡོད། ད་ག་ནང་བཞིན་བོད་ནང་ལ་ཡང་བཙུན་མ་མང་པོ་ཡོད་ས་རེད། ཡོད་པ་དེ་གས་དེ་ལྷག་བསམ་རྣམ་དག་ཡིན་ས་རེད། དེའི་སྒང་ལ་ད་སློབ་སྦྱོང་ཅིག་བྱུང་བ་ཡིན་ན་དེ་ལས་ལྷག་ག་རེ་དགོས་རེད་བསམ་བསམ་ཞིག་འདུག་ཨང་། བཙུན་མ་དེ་ད་སུ་ནམ་རྒྱུན་གྱི་སློབ་གྲྭ་དང་ད་ཅིག་སློབ་གསོ་རྒྱག་ད་དེ་འདྲའི་ཅིག་མ་རེད། ང་ཚོའི་ ནང་པའི་གཞུང་གི་ད་དཔེ་ཀུན་སྤྱོད་དང་མིའི་གི་སེམས་ཁམས་དང་ཚང་མ་ཚད་མཐོ་བོ་གི་སྒང་ནས་ཨ་ནི་ཅིག་སློབ་གཉེར་གནང་ས་ཅིག་ཆགས་བསྡད་ཡོད་རེད། འདི་འདྲའི་ཅིག་གི་སྒང་ནས་གཙོ་འགན་བཞེས་བྱས་ད་ལོ་འདི་འདྲའི་མང་པོ་ཅིག་གི་རིང་ལ་ཡོང་དུས་སྐབས་ལ་རིན་ཆེན་མཁའ་འགྲོ་ལགས་ཀྱི་ཅིག་མི་ཚེ་ལ་འགྱུར་བ་ག་འདྲའི་འགྲོ་སོང་། ད་ཁག་པོ་རེད། གལ་སྲིད་ལས་ཀ་དེ་འདྲ་ཅིག་བྱས་ནས་འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་གི་ཡོད་པ་ཡིན་ན། ཉམས་ལེན་དང་སློབ་སྦྱོང་བྱེད་མཁན་ཚོ་ལ་ད་དེ་བས་དང་དེ་བས་ཀྱང་ཆེན་པོ་ཅིག་འགྲོ་དགོས་ཀྱི་རེད་པ། རེད། ཡིན་ནའི་ང་རའི་ཕྱོགས་ནས་འགྱུར་བ་རོ་ཅིག་འགྱུར་བ་ཟེར་ནས་ད་ཅིག་སེམས་པ་རེ་གསར་པ་ཅིག་ག་རེ་རྙེད་བྱུང་ཟེར་ན། དངོས་གནས་དྲང་གནས་ནང་ཆོས་ཟེར་མཁན་དེ་རྩ་ཆེན་པོ་རེད་ཤག་དེ་ཨ་ནི་རྨོངས་དད་རང་བྱས་ནས་འགྲོ་བསྡད་པ་ཡིན་ན་འགྲིག་གི་མི་འདུག་དེ་ལ་སློབ་སྦྱོང་ཡག་པོ་ཅིག་བྱས་བྱས་ནས་སོ་སོའི་གོ་རྟོགས་དེ་ཡག་པོ་ཅིག་ལེན་ཐུབ་པ་ཡིན་ན། དེ་སུ་གཅིག་ལ་བཤད་དགོས་མི་འདུག་སོ་སོ་རང་ལ་ཞེ་པོ་ཅིག་ཕན་གྱི་འདུག་དེས་མི་ཚེ་ལ་ཞི་བདེ་སྤྲད་ཀྱི་འདུག་དེས་མི་ཚེ་ལ་ཆོག་ཤེས་སྤྲད་ཀྱི་འདུག་དེས་མི་ཚེ་ལ་བརྩེ་བ་སྤྲད་ཀྱི་འདུག་ད་དེ་འགྲོ་བ་མི་ལ་དགོས་ཡ་དེ་དེ་ནང་ལ་འདུག་བསམ་བསམ་གྱི་ཡིད་ཆེས་ཆེན་པོ་ཞིག་སླེབས་སོང་། ཡིན་ནའི་ག་ཚོད་ཙམ་ཅིག་ལག་ལེན་བྱེད་ཐུབ་ཡོད་མེད་དེ་ངས་ཞུ་ཐུབ་ཡ་མི་འདུག་ལགས་འོང་། ལགས་སོ། ཨ་ནི་རིན་ཆེན་མཁའ་འགྲོ་ལགས་ད་ལོ་ངོ་མང་པོ་ཅིག་གི་རིང་ལ་བོད་ཀྱི་བཙུན་མ་ཚོ་དང་མཉམ་དུ་ད་འབྲེལ་བ་བྱུང་བྱས་ཕེབས་ཡིན་དུས་སྐབས་ལ་སྤྱི་ཚོགས་ཀྱི་ཁྲོད་ནས་བོད་ཀྱི་བཙུན་མ་ཚོ་ལ་ད་ཅིག་ལྟ་ཚུལ་འཛིན་སྟངས་ཡིན་ན་འདྲ། ང་ཚོའི་བོད་ཀྱི་སྤྱི་ཚོགས་ཀྱི་ངོས་ནས་བཙུན་མ་ཚོ་ལ་རམ་འདེགས་བྱེད་ཡ་འདྲ་བོ་དང་ཡང་ན་ཅིག་ག་འདྲ་འདྲ་བོ་ཅིག་དགོངས་ཀྱི་ཡོད་ན། མི་དེ་ཚོ་གི་ཅིག་བཙུན་མ་དེ་ཚོ་ལ་ལྟ་ཚུལ་ག་འདྲ་སེ་ཟིན་དགོས་ཀྱི་ཡོད་ན། ལྷན་རྒྱས་ཚོ་དགུང་ལོ་ཆུང་ཆུང་སོང་ཙང་ངའི་ལོ་ཚོད་སླེབས་པའི་ཉམས་མྱོང་ཐོག་ནས་གཅིག་ཞུས་པ་ཡིན་ན། ང་ཚོའི་སྤྱི་ཚོགས་དེ་གཅིག་བྱས་ཏེ་ཧ་ལས་པའི་སྙིང་རྗེ་མོ་ཅིག་ཡོད་རེད། དེ་ག་རེ་ཡོད་རེད་ཟེར་ན། གསར་པ་གཅིག་འདུག་སེ་ཡོང་བ་ད་ག་ལམ་སང་ལམ་སང་ལམ་སང་རྗེས་སུ་ཡི་རང་གནང་མ་རེད། ཨ་ལས་བལྟས་དགོས་ཨ་ཟེར་གྱི་ཡོད་རེད། དཔེར་ན་ཆ་བཞག་ན་དང་པོ་བུད་མེད་ལྷན་ཚོགས་སླར་གསོ་ཞུ་དུས་ལས་ཨ་ལས་བུད་མེད་དེ་ཚོས་ད་ག་རེ་བྱས་ཡོད་རེད་ཟེར་ཡ་རེད། དེ་འདྲས་བྱུང་བ་རེད། ཡིན་ནའི་ག་ལེ་ག་ལེ་ལ་བུད་མེད་ལྷན་ཚོགས་ཀྱི་བུད་མེད་ཚོས་ཅིག་སོ་སོའི་འཇོན་ཚོད་པ་ཚོས་ཧུར་ཐག་ཧུར་ཐག་བྱས་བསྡད་ཙང་ཚང་མས་ཨོ་འགྲིག་ག་ཟེར་སོང་མ་གཏོགས་ཅིག་གི་དོན་དག་བལྟས་བྱས་ནས་བཞུགས་མ་སོང་། བྱས་ཙང་ད་ག་ནང་བཞིན་བཙུན་མའི་ལས་འཆར་ཆ་བཞག་པ་ཡིན་ནའི་བར་ལམ་བཙུན་མ་ཚོས་དངོས་གནས་སློབ་སྦྱོང་བྱས་རྟགས་གསལ་དང་མཚན་ཉིད་གཟིགས་དེ་ཚོ་གང་ག་གནང་དུས་ཚང་མ་ལ་ཨོ་འགྲིག་ག་དངོས་གནས་ཡག་པོ་བྱེད་ཀྱི་འདུག་གསུངས་བྱས་ནས་ཅིག་དེ་ལ་རྗེས་སུ་ཡི་རང་གནང་མཁན་བརྒྱ་ཆ་དུ་མ་སོང་99ཡོད་ས་རེད། འདི་ཚོའི་ཐད་ངས་སྤྱི་ཚོགས་ཀྱི་སྤྱོད་པ་ཅིག་གི་ཐོག་ནས་རྩ་ཆེན་པོ་ཞེ་དྲག་བརྩི་གི་ཡོད། མ་གཏོགས་ཅིག་ཡང་ཁ་ཅིག་གི་ཕ་གིར་ཡག་པོ་ཡོད་ནས་མཐོང་ནས་མ་མཐོང་གོ་ད། དེའི་སྐོར་ཅིག་ཡག་ག་ཅིག་བཤད་དགོས་ནས་མ་བཤད། དེ་འདྲས་བྱེད་མཁན་ཧ་ལམ་མི་འདུག་བྱས་ཙང་དེ་འདྲས་སོང་ཙང་བཙུན་མ་ཚོ་ཡིན་པ་ཡིན་ནའི་སོ་སོས་སྤྱོད་པ་ཡག་པོ་བྱས་ཕྱི་གསལ་ནང་གསལ་གྱི་དངོས་གནས་བཙུན་མ་ཡག་པོ་ཅིག་བྱས་ཅིག་བྱས་པ་ཡིན་ན། སྤྱི་ཚོགས་ནང་ལ་ཡང་བཙུན་མ་ཚོའི་ཐོག་ལ་དགོངས་པ་བཞེས་ཡག་དེ་སྔ་མོ་དང་མ་འདྲ་ཞེ་དྲག་གི་ཡག་པོ་ཆགས་ཤག་དངོས་གནས་དྲང་གནས་ཡག་པོ་ཆགས་ཤག་དེ་ཡག་པོ་ཆགས་ཡག་དེ་ཅིག་ཁོང་ཚོ་ཅིག་གི་བཞུགས་ས་དགོན་པ་ཡག་པོ་ར་ཅིག་ཆགས་བྱས་དེ་མ་རེད། ཡིན་ནའི་ཁོང་ཚོས་སློབ་སྦྱོང་བྱས་བྱས་སློབ་སྦྱོང་བྱས་བྱས་དངོས་གནས་དྲང་གནས་ཕ་གིར་སློབ་སྦྱོང་བྱས་བྱས་འདྲ་འདྲ་ཡིག་ཚད་བཏང་བྱས་བྱས་ཡོང་དུས་ཨོ་འགྲིག་ག་བསམ་བསམ་ཅིག་ཆགས་བསྡད་འདུག་ཨང་། རེད་རེད། དེ་ཙང་འོ་དེ་ངས་ང་ཚོའི་སྤྱི་ཚོགས་དེ་ཡག་པོ་མཐོང་གི་ཡོད་རེད། ཨོ་པན་བྱས། སྒོ་ཕྱེ་བྱས་བསམ་པ་སྒོ་ཕྱེ་ནས་བཞག་གནང་གི་འདུག་ཨང་། ལགས་ལགས། ཁ་བརྒྱབ་བྱས་ནས་ཡོང་ཡ་ཡོད་མ་རེད་ཟེར་དེ་མ་ལབ་བྱས། ཨོ་ག་འདྲས་སོ་བལྟས་དགོས་ཨ་ཟེར་དུས་ཨ་ནི་བཙུན་མ་ཚོས་ཡག་པོ་བྱས་པ་ཡིན་ན་ཡག་པོ་ཡིན་པ་རེད་བ། དེ་ཙང་འོ་དེ་འདྲས་རེད་ཆགས་བསྡད་ཤག་དེ་རིང་ང་ཚོས་རིན་ཆེན་མཁའ་འགྲོ་ལགས་དང་མཉམ་དུ་བོད་ཀྱི་སྤྱི་ཚོགས་ནང་གི་བཙུན་མའི་ནུས་སྟོབས་ཡར་རྒྱས་གཏོང་དགོས་པའི་ཐད་ནས་གཏམ་གླེང་བྱས་པ་ཡིན། དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། རིན་ཆེན་མཁའ་འགྲོ་ལགས་དེ་རིང་གཏམ་གླེང་ལེ་ཚན་གྱི་ནང་དུ་ཕེབས་པ་ལ་བཀའ་དྲིན་ཆེ་ཞུ་གི་ཡིན། ང་ཚོ་གཏམ་གླེང་ལེ་ཚན་རྗེས་མའི་ནང་དུ་བསྐྱར་དུ་མཇལ་ཡོང་། བཀའ་དྲིན་ཆེ།